ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་བསོད་ནམས་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། བསྟན་བཅོས་དབུས་དང་མཐའ་རྣམ་པར་འབྱེད་པའི་ཚིག་ལེའུར་བྱས་པ་དེ་ཉིད་ཞུ་བར་བྱེད་པ་ལ། དེ་ནས་ཐོག་མཐའ་བར་གསུམ་གྱི་དགེ་བའི་རྒྱན་ཡོད་པའི་ནང་ནས་བར་དུ་དགེ་བ་གཞུང་དོན་ཞེས་པ་དེ་ལ། དེ་ནས་བསྡུས་དོན་ལུས་རྣམ་པར་གཞག་པ་དང་ཡན་ལག་རྒྱས་པར་བཤད་པ་རྣམ་པ་གཉིས་སུ་ཡོད་པའི་ནང་ནས་བསྡུས་དོན་ལུས་རྣམ་གཞག་གོང་དུ་ཞུས་ཟིན་ནས་ད་ཡན་ལག་རྒྱས་བཤད་ཀྱི་སྐབས་རེད། དེ་ལ་ཡང་དེ་ནས་བསྡུས་དོན་གྱི་གནས་སྐབས་སུ། མཚན་ཉིད་སྒྲིབ་པ་དེ་ཁོ་ན་གཉེན་པོ་ཐོབ་ནས་བསྒོམ་པ་དང་། དེ་ཡི་གནས་དང་འབྲས་བུ་ཐོབ། ཐེག་པ་བླ་ན་མེད་པའོ་ཟེར་ནས་ད་དོན་བདུན་ཡོད་པ་དེ་འདྲ་ཞིག་གསུངས་རོ། ད་དེ་འདྲའི་དོན་བདུན་ཡོད་པའི་ནང་ནས་དེ་ནི་ཁ་སང་གོང་དུ། ད་འཁོར་བ་དང་མྱ་ངན་ལས་འདས་པའི་དེ་ནི་མཚན་ཉིད་བསྟན་པའི་གི་གཞུང་འོ་ད་དེ་ཉིད་ཞུས་ཟིན་པ་ཡིན་པ་རེད། ད་དེ་རིང་འདི་ནས་མ། དེ་ནི་སྒྲིབ་པ་བསྟན་པའི་གི་གཞུང་ད་དེ་ཡིན་པ་རེད། དེ་དུས་གཉིས་པ། དོན་བདུན་གྱི་ནང་ནས་གཉིས་པ་སྒྲིབ་པ་བཤད་པ་རེད། ད་སྤང་བྱ་སྒྲིབ་པ་བཤད་པ་དེ་ལ་ཡང་། དེ་ནི་སྤྱིར་བསྟན་པ་གཅིག་དང་། དེ་ནི་སྒྲིབ་པ་བྱེ་བྲག་ཏུ་བཤད་པ་དང་དོན་བསྡུ་བ་རྣམ་པ་གསུམ་ཡོད་པའི་ནང་ནས་དང་པོ། སྒྲིབ་པ་སྤྱིར་བསྟན་དེ་ཉིད་ཡིན་པ་རེད། འོ་དེ་ལ། ཁྱབ་དང་། ཉི་ཚེ་ལྷག་པ་དང་། མཉམ་དང་ལེན་དང་། སྤོང་བ་ནི་གཉིས་ཀྱིས་སྒྲིབ་པར་བསྟན་པ་ཡིན་ཞེས་བྱ་བ། འོ་དེ་འདྲ་གསུངས་པ་རེད། ད་དེ་ཡིན་དུས་ཙང་ནས། དེ་ནས་ད་སྤྱིར་སྤང་བྱ་སྒྲིབ་པ་དེ་ལ། དེ་ནས་ཐ་སྙད་འདོགས་ཚུལ་གྱི་དབང་དུ་བྱས་ཡོང་དུས་ཙང་ནས་ཁྱབ་པའི་སྒྲིབ་པ་དང་ཉི་ཚེ་བའི་སྒྲིབ་པ་ཟེར་ཡ་དེ་འདྲ་རྣམ་པ་གཉིས། ཡང་ན་དེ་ནས་ལྷག་པའི་སྒྲིབ་པ་དང་མཉམ་པའི་སྒྲིབ་པ་ཟེར་ཡ་འདྲ་དང་། འོ་ད། དེ་བཞིན་དུ་དེ་ནས། ད་ལྟ་འདི་ལེན་པ་ལ་སྒྲིབ་པ་དང་། འོ་དེ་བཞིན་དུ་དེ་ནས་སྤོང་བ་ལ་སྒྲིབ་པ་ཟེར། འོ་ད་དེ་འདྲའི། དེ་ནས་གསུངས་པ་ཡིན་པ་རེད། ད་དེ་བྱེད་དུས་ཙང་ནས། དང་པོ། ཁྱབ་པའི་སྒྲིབ་པ་ཟེར་དེ་རེད། ད་སྒྲིབ་པའི་དབང་དུ་མཛད་དེ། ཁྱབ་པ་ནི་བྱང་ཆུབ་སེམས་དཔའི་རིགས་ཅན་གྱི་ཉོན་ཤེས་ཀྱི་སྒྲིབ་པ་གཉིས་ཏེ། རང་གཞན་གྱི་དོན་མཐའ་དག་ལ་སྒྲིབ་པ་ཡིན་པའི་ཕྱིར་རོ་གསུངས་རེད། དེ་བྱེད་དུས་ཙང་ནས། དེ་ནས་ད་ལྟ་འདི་ད། ཐེག་ཆེན་གྱི་སྤང་བྱའི་རིགས་སུ་གྱུར་པ་ཟེར་དགོས་ན་འདྲ། ཐེག་ཆེན་གྱི་རིགས་ཅན་གྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པར་བྱེད་པ་ལ་ད་སྒྲིབ་བྱེད་ཀྱི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར་ན་དེ་འདྲ་བོ་སྒྲིབ་པ་རྣམ་པ་གཉིས་ཡོད་རེད་བ། དེ་འདྲའི་གི་སྒྲིབ་པ་རྣམ་པ་གཉིས་པོ་དེ་ལ་ཁྱབ་པའི་སྒྲིབ་པ་ཟེར་ནས་མིང་བཏགས་པ་ཡིན་པ་རེད་གསུངས་པ་རེད། དེ་ག་རེ་བྱས་ནས་ཁྱབ་པ་སྒྲིབ་པ་ཟེར་གསུངས་ཡོང་དུས་ཙང་ནས། རང་དོན་ཕུན་སུམ་ཚོགས་པ་དང་གཞན་དོན་ཕུན་སུམ་ཚོགས་པ་གཉིས་པོ་དེ་དེ་ཁྱབ་ཆེ་ཤོས་འདྲ་བོ་ཅིག་རེད། དེ་ཡིན་དུས་ཙང་ནས་རང་དོན་དང་གཞན་དོན་གཉིས་སྒྲུབ་པར་བྱེད་པའི་གི་ཚུལ་དེ་ལ་སྒྲིབ་སོང་བ་ཡིན་ཙང་། དེ་ད་ལྟ་འདི་ཐེག་ཆེན་གྱི་སྤང་བྱའི་གི་ཉོན་ཤེས་ཀྱི་སྒྲིབ་པ་རྣམ་པ་གཉིས་པོ་དེ་ལ་ཁྱབ་པའི་སྒྲིབ་པ་ཟེར་གསུངས་པ་ཡིན་པ་རེད་གསུངས། དོན་མཐའ་དག་ལ་སྒྲིབ་པ་ཡིན་པའི་ཕྱིར་དང་གསུངས། དེ་ནས་ཉི་ཚེ་བའི་སྒྲིབ་པ་གསུངས་དུས་ཙང་ནས་ད་དེ་གཙོ་བོ་ཐེག་དམན་གྱི་སྤང་བྱ་ཉན་རང་གི་སྤང་བྱ་ད་དེ་ཚོ་ཡིན་པ་རེད། དེ་ཡིན་དུས་ཉན་རང་གཉིས་ཀྱི་རྒྱུད་ལ་ཡོད་པའི་གཙོ་བོ་ད་ལྟ་འདི་ད་ཉན་རང་གི་འབྲས་བུ་ཐོབ་པར་བྱེད་པ་ལ་སྒྲིབ་བྱེད་ཀྱི་དེ་ནི་ཉོན་སྒྲིབ་དེ་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་ཉོན་སྒྲིབ་གང་ཡིན་པ་དེ་ལ་ཉི་ཚེ་བའི་སྒྲིབ་པ་ཟེར་ནས་གསུངས་པ་ཡིན་པ་རེད། དེ་རྒྱུ་མཚན་ག་ཟེར་ན་བདག་དོན་ཙམ་ལ་སྒྲིབ་པའི་ཕྱིར་དང་གསུངས། དེ་ཡིན་དུས་དེ་ནི་ད་ལྟ་འདི་ད། དོན་གྱི་དབང་དུ་བྱས་པ་ཡིན་ན་དོན་ཉི་ཚེ་བ་ལ་སྒྲིབ་པར་བྱེད་མཁན་ཅིག་རེད། དོན་ཉི་ཚེ་བ་ཟེར་ཡོང་དུས་ཙང་ནས་སྤྱིར་བཏང་ཉི་ཚེ་བའི་ཟེར་ཡ་ཚིག་འདི། དེ་ནི་དུས་ཚོད་ཀྱི་ཐོག་ནས་ཉི་ཚེ་བ་ཟེར་ཡ་གཅིག་ངོ་བོའི་ཐོག་ནས་ཉི་ཚེ་བ་ཟེར་ཡ་ད་དེ་འདྲ་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དཔེར་ན་ཉི་ཚེ་བའི་སེམས་ཅན་དམྱལ་བ་ཟེར་དུས་ཙང་ནས་དུས་ཚོད་ཀྱི་ཐོག་ནས་བཏགས་བཞག་པ་རེད་བ། ཁོ་དུས་ཚོད་ཐུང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 ་མ་གཏོགས་མེད་དུས་ཙང་ནས་ཉི་ཚེ་བ་ཟེར་གྱི་ཡོད་རེད། ད་ལྟ་འདི་ཉི་ཚེ་བ་ཟེར་ཡ་འདི། དམན་པ་དང་རྒྱ་ཆུང་བའི་གི་དོན་ལ་འགྲོ་དགོས་ངོ་བོའི་ཐོག་ནས། དེ་བྱེད་དུས་ཙང་ནས་ཉན་རང་གི། ད་ལྟ་འདི་ད་ལམ་འདྲ་ཅིག་ཡིན་ན་ཡང་འབྲས་བུ་རང་དོན་སྒྲུབ་པའི་གི་ད་ཅིག་སྒྲུབ་པར་བྱེད་པའི་གི་ལམ་ཅིག་ཡིན་པ་རེད། མྱང་འདས་འདྲ་ཅིག་ཡིན་ན་ཡང་རང་དོན་དུ་ཉོན་སྒྲིབ་སྤང་བ་ཙམ་མ་གཏོགས་པའི་དེ་ནི་གཞན་དོན་ཕུན་སུམ་ཚོགས་པ་དེ་འདྲ་ཅིག་སྒྲུབ་པའི་གི་འབྲས་བུ་དེ་འདྲ་ཅིག་མ་ཐོབ་ཡོང་དུས་ཙང་ནས་དེ་ནི་འབྲས་བུའི་ཆ་ནས་ཡང་ཉི་ཚེ་བ་ཡིན་པ་རེད། དེ་བྱེད་དུས་ཙང་ནས་དེ་ནི་ཉན་རང་གཉིས་ཀྱི་རྒྱུད་ལ་ཡོད་པའི་གི་ད་སྒྲིབ་བྱེད་གང་ཡིན་པ་དེ་ཚོ་གི་རང་གི་དེ་ནི་དེ་དང་དེ་ཐོབ་བྱེད་ཀྱི་འབྲས་བུ་ཉི་ཚེ་བ་དེ་ལ་སྒྲིབ་སོང་བ་ཡིན་ཙང་དེ་ནི་ཉན་རང་གཉིས་ཀྱི་རྒྱུད་ཀྱི་སྒྲིབ་པ་གང་ཡིན་པ་དེ་ཉི་ཚེ་བའི་སྒྲིབ་པ་ཟེར་བཤད་པ་ཡིན་པ་རེད་གསུངས་པ་རེད། ཙམ་ལ་སྒྲིབ་པའི་ཕྱིར་དང་གསུངས། དེ་ནས་ཡང་ད་ལྟ་འདི་ལྷག་པའི་སྒྲིབ་པ་གསུངས་པ་རེད། ལྷག་པ་ནི་རིགས་ཅན་གསུམ་ཀའི་ཆགས་སོགས་ལྷག་པར་སྤྱོད་པ་དེ་མངོན་དུ་གྱུར་པའི་ཕྱིར་དང་། ད་དེའི་ཕྱིར་གསུངས་དུས་ཙང་ནས། དེ་ནས་སྤྱིར་བཏང་ལྷག་སྒྲིབ་ཟེར་ཡ་འདི་ཉན་ཐོས་དང་། དེ་བཞིན་དུ་དེ་ནས་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ག་རེ་ཡིན་ན་ཡང་ཁྱད་པར་ཡོད་མ་རེད་གསུངས་པ་རེད། དེ་ཡིན་དུས་གང་ལྟར་ཡང་དེ་འདྲའི་གི་རིགས་ཅན་གསུམ་གྱི་གང་ཟག་གང་ཞིག་གིས་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ནང་ནས་འདོད་ཆགས་ལྷག་པར་སྤྱོད་པའི་སྐབས། དེ་ལ་འདོད་ཆགས་དེ་ལྷག་པའི་སྒྲིབ་པ་ཆགས་ཡོང་གི་ཡོད་རེད། ཞེ་སྡང་དང་གཏི་མུག་གཉིས་ལས་ཡར་ལྷག་ཡོང་གི་ཡོད་རེད། དེ་ནས་ཡང་དཔེར་ན་འདོད་ཆགས་ཞེ་སྡང་འདྲ་བོ་ཅིག་ལྷག་པར་སྤྱོད་ཡོང་བའི་སྐབས་སུ་འདོད་ཆགས་དང་གཏི་མུག་གཉིས་ལ་ཡང་དེ་ནི་ལྷག་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་མངོན་གྱུར་དུ་ཡོད་བསྡད་པའི་གི་ཉོན་མོངས་པ་གང་ཡིན་པ་དང་སྒྲིབ་པ་གང་ཡིན་པ་དེ་ཚོ་ལ་དེ་ནི་ལྷག་པའི་སྒྲིབ་པ་ཟེར་བཤད་པ་ཡིན་པ་རེད་གསུངས་པ། ད་དེ་ཉན་ཐོས་ཀྱི་རྒྱུད་ལ་ཡོད་ན་རེད། རང་རྒྱལ་གྱི་རྒྱུད་ལ་ཡོད་ན་རེད། བྱང་སེམས་ཀྱི་རྒྱུད་ལ་ཡོད་ན་རེད། དེ་ཡིན་དུས་དུག་གསུམ་དེ་ག་རེ་ཤས་ཆེ་གི་ཡོད་ན་དེ་འདྲ་བོ་ཤས་ཆེ་བ་དེ་ལ་ལྷག་པའི་སྒྲིབ་པ་ཟེར་ནས་གསུངས་པ་རེད་ཟེར་ནས། ད་འདི་ལྷག་པ་འདི་ལ་འགྲེལ་བཤད་རྒྱག་སྟངས་གཉིས་ཡོང་གི་འདུག་འགྲེལ་པ་དེ་ཚོ་ནང་ལ་གཅིག་དེ་འདྲ་བྱས་ནས། ད་ད་ལྟ་འདི་སློབ་དཔོན་དབྱིག་གཉེན་གྱི་དེ་ནས་ད་ལྟ་འདི་དབུས་མཐའ་རྣམ་འབྱེད་ཀྱི་འགྲེལ་པའི་ནང་གི་ཚིག་ནང་བཞིན་བྱས་ཡོང་དུས་ཙང་ནས་དེ་འདྲ་བྱས་ནས་གསུངས་པ་ཡིན་པ་རེད། དེ་ནས་ཡང་ད་ལྟ་འདི་ལྷག་པའི་སྒྲིབ་པ་གསུངས་དུས་ཙང་ནས་ཡུལ་ལ་བསམ་བློ་བཏང་ན་གཅིག་བཤད་ཡ་ཡོད་ས་རེད། དེ་ཡིན་དུས་དཔེར་ན་དེ་ནས་ཡུལ་ཆུང་ཆུང་གཅིག་ལ་དམིགས་ནས་འདོད་ཆགས་ཤས་དྲག་པོ་སྐྱེས་སོང་བ་ལྟ་བུ། ཡང་ན་དེ་ནས་ད་ལྟ་འདི་ཡུལ་ད་ལྟ་ཆུང་ངུ་གཅིག་ལ་བརྟེན་ནས་ཞེ་སྡང་དྲག་པོ་སྐྱེས་སོང་བ་ལྟ་བུ། ཡུལ་དང་སྐྱེ་རྒྱུ་གི་ཉོན་མོངས་གཉིས་ཕྱེ་བ་ཡིན་ན་ཆེ་ཆུང་དཔེ་ཁྱད་པར་དགའ་རབ་ཡོད་བསྡད་པ་དེ་ལ་ལྷག་པའི་སྒྲིབ་པ། ཡུལ་ལས་ལྷག་པའི་སྒྲིབ་པ། དེ་ནས་དེ་ནང་བཞིན་དུ་འོག་ནས་མཉམ་པར་སྒྲིབ་པ་ཟེར་དུས་ཡུལ་དང་མཉམ་པའི་གི་སྒྲིབ་པ་ཟེར། ད་དེ་འདྲ་བྱས་ནས་འདི་ལྷག་པ་དང་མཉམ་པ་གཉིས་པོ་དེ་ལ་དེ་འགྲེལ་བཤད་བྱེད་སྟངས་གཉིས་འདུག་རེད་བ། གཅིག་དེ་ཐམས་ཅད་གང་ཟག་གི་རྒྱུད་ལ་སྐྱེ་ཚུལ་བྱས་དུས་ད་ནི་ཉོན་མོངས་ག་རེ་མངོན་དུ་གྱུར་དུ་ཡོད་ན་ཡང་མངོན་གྱུར་དུ་ཡོད་པའི་སྐབས་འདྲ་ཅིག་ན་ལྷག་པའི་སྒྲིབ་པ་ཟེར་བཤད་དགོས་རེད། འདི་ནི་དུག་གསུམ་པོ་དེ་ཆ་སྙོམས་པོ་འདྲ་ཅིག་ཆགས་བསྡད་པའི་སྐབས་འདྲ་ཅིག་ན་མཉམ་པའི་སྒྲིབ་པ་ཟེར་བཤད་དགོས་རེད་ཟེར་དེ་འདྲ་གསུངས་པ་རེད། ད་ཡང་འགྲེལ་བཤད་གཅིག་བྱས་ཡོང་དུས་ཙང་ནས་ཡུལ་ལ་བསམ་བློ་བཏང་རེད། ཉོན་མོངས་དེ་སྐྱེ་སའི་གི་ཡུལ་དེ་ལ་དེ་ནས་ཡུལ་ཁོ་རང་དང་མཉམ་པ་ཅིག་ད་ཡུལ་དེ་ཡིད་དུ་འོང་བ་ཡང་དགའ་རབ་ཡོད། དེ་དང་མཐུན་པའི་གི་འདོད་ཆགས་འདྲ་བོ་ཞིག་སྐྱེ་དུ་ཡོད་ན་དེ་ལ་མཉམ་པའི་སྒྲིབ་པ། ཡུལ་ཡིད་དུ་འོང་བ་ཞེ་དྲག་མེད་པ་ཅིག་ལ་བློ་ཡིས་ཕྱིན་ཅི་ལོག་ཏུ་འཁྲུལ་ཡོང་དུས་ཙང་ནས་དེ་ནི་དཔེ་ཡུལ་ཞེ་པོ་ཅིག་ཡག་པོ་ཡིན་པ་ཉིད་དུ་འཛིན་ནས་དེ་ནི་ཆགས་སོང་བ་ཡིན་ན། ད་དེ་དུས་ཡུལ་ལས་ལྷག་པའི་གི་དེ་ནི་སྒྲིབ་པ་ཟེར་ནས། འོ་ད་དེ་འདྲ་བྱས་ནས་འགྲེལ་བཤད་བྱེད་སྟངས་གཉིས་ཡོང་གི་འདུག་འོ་དེ་བྱེད་དུས་ཙང་ནས་དེ་ནི་ལྷག་པ་ནི་རིགས་ཅན་གསུམ་ཀའི་ཆགས་སོགས་ལྷག་པར་སྤྱོད་པ་དེ་མངོན་དུ་གྱུར་པའི་ཕྱིར་དང་། མཉམ་པ་ནི་དེ་གསུམ་གྱི་ཆ་མཚུངས་པར་སྤྱོད་པ་དེ་བག་ལ་ཉལ་གྱི་སྒྲིབ་པ་ཡིན་པའི་ཕྱིར་དང་། དེ་ཡིན་དུས་ལྷག་པ་དང་མཉམ་པའི་གི་སྒྲིབ་པ་རྣམ་པ་གཉིས་གསུངས་པ་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་ལེན་པ་དང་སྤོང་བའི་གི་སྒྲིབ་པ་གསུངས་པ། ད་ལེན་པ་དང་སྤོང་བ་གསུངས་ཡོང་བའི་ཚེ་ན། དེ་ནས་ད་ལྟ་འདི་འཁོར་བ་ཉེ་བར་ལེན་པ་དང་འཁོར་བ་སྤང་བ་ཟེར་ན་ད་དེ་འདྲའི་རྣམ་པ་གཉིས་སུ་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་ལེན་པ་དང་སྤོང་བ་རྣམ་པ་གཉིས་པོ་དེ་གཙོ་བོ་བྱང་ཆུབ་སེམས་དཔའི་གི་དེ་ནས་རིགས་ཅན་རྣམས་ཀྱི་ད་སྒྲིབ་པ་དེ་ཡིན་པ་རེད། དེ་བྱེད་དུས་ཙང་ནས་ག་རེ་ཟེར་ན། བྱང་ཆུབ་སེམས་དཔའ་རྣམས་འདྲ་ཅིག་ཡིན་ན་རང་དོན་དུ་འཁོར་བ་ལེན་པ་སྤང་དགོས་རེད། གཞན་དོན་དུ་འཁོར་བ་སྤོང་བ་སྤང་དགོས་རེད། རེད་བ། དེ་ཡིན་དུས་ད་ལྟ་འདི་ཤེར་ཕྱིན་གྱི་ལམ་ཤེས་བཤད་ཡོང་བའི་སྐབས་སུ། དེ་ནས་ད་ལྟ་འདི་ཞི་བས་སྲིད་ལ་མི་གནས་ཤིང་། སྙིང་རྗེས་ཞི་ལ་མི་གནས་པ། ཐབས་མ་ཡིན་པ་དང་ཐབས་ཀྱིས་རུང་བ་མ་ཡིན་ཉིད། དེ་མ་རེད། ད་ལྟ་འདིར་བ་ལྷ་རྣམས་རུང་བར་བྱ་བའི་ཕྱིར། འུ་ཅག་རྨོངས་པ་སྤོང་མཛད་དེ། ཡུལ་ངེས་པ་དང་ཆད་པ་དང་། རང་བཞིན་དང་ནི་དེ་ཡི་ལས་ཟེར་དུས་ཙང་ནས་ལམ་ཤེས་འདྲ་བྱས་ན་ཉོན་མོངས་མི་སྤོང་བའི་རང་བཞིན་ཡིན་པ་གསུངས་ཡོད་རེད་བ། ཉོན་མོངས་མི་སྤོང་བ་ཟེར་ཡ་དེ་ག་རེ་བྱས་ནས་རེད་ཟེར་ན། བྱང་ཆུབ་སེམས་དཔའ་དེ་ཚོ་བསམ་བཞིན་དུ་སྲིད་པ་ཉེ་བར་བཟུང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་ད་ལྟ་འདི་འཁོར་བ་མི་སྤོང་བ་གསུངས་པ་རེད། ཤེས་རབ་ཆེན་པོའི་སྒོ་ནས་སྲིད་མཐའ་ཕར་བཀག་པ་ཡིན་ན་ཡང་། དེ་ནས་ཡང་ད་ལྟ་འདི་སྙིང་རྗེ་ཆེན་པོའི་སྒོ་ནས་སྲིད་མཐའ་མི་འདོར་བ། འོ་དེ་འདྲ་ཅིག་གི་བདག་ཉིད་ཅན་ཡིན་དགོས་ཀྱི་ཡོད་བ། དེ་བྱེད་དུས། དེ་ནས་ཐེག་ཆེན་བྱང་སེམས་ཀྱི་རྒྱུད་ལ་ཡོད་པའི་བྱང་ཆུབ་སེམས་དཔའི་རིགས་ཅན་རྣམས་ལ་ཡོད་པའི་སྒྲིབ་པ་གང་ཡིན་པ་དེ་ལ་དེ་ནས་ལེན་པ་དང་སྤོང་བའི་སྒྲིབ་པ་ཟེར་ན་ཡང་དེ་འདྲ་བྱས་ནས་མིང་ཅིག་བཏགས་བཞག་པ་ཡིན་པ་རེད་གསུངས་པ་རེད། ད་དེ་བྱས་ཡོང་དུས་ཙང་ནས་ད་ལྟ་འདི་ན་ད་སྒྲིབ་པ་དེ་ལ་ཕལ་ཆེར་མིང་གི་ཐོག་ནས་རྣམ་པ་ལྔ་ཙམ་ཅིག་གསུངས་སོང་། དང་པོ་དེ་ལ་དེ་ནས་ཆད་པ་དང་ལྷག་པ། དེ་ནས་དེའི་རྗེས་དེ་ན་ད་ལྟ་འཁྱམས་པ་དང་ཉི་ཚེ་བ། དེ་ནས་ལྷག་པ་དང་མཉམ་པ་གསུངས་ཡང་འདྲའོ། དེ་ནས་དེ་དང་དེ་ལེན་པ་དང་སྤོང་བ་ཟེར་ཡ་ད་དེ་འདྲའི་བྱས་ནས་གསུངས་ཡོང་དུས་ཙང་ནས་དེའི་ནང་ནས་དེ་ནས་ད་ལྟ་འདི་ད་དང་པོ་དེ་དང་དང་པོ་ཆད་པའི་གི་སྒྲིབ་པ་ཟེར་ཡ་དེ་དང་ཐ་མ་ད་ལྟ་འདི་ལེན་པ་དང་སྤོང་བའི་གི་སྒྲིབ་པ་ཟེར་ཡ་དེ་སྒྲིབ་པ་གསུམ་འདུག་བ། འདི་སྒྲིབ་པ་གསུམ་པོ་དེ་བྱང་ཆུབ་སེམས་དཔའི་ལམ་གྱི་མི་མཐུན་པའི་ཕྱོགས་ཡིན་པ་རེད། དེ་ནས་ད་ལྟ་འདི་གོང་གི་ད་ཉི་ཚེ་བའི་ཟེར་ཡ་སྒྲིབ་པ་ཅིག་ཡོད་རེད་བ། དེ་འདྲ་བོ་ཡིན་ན་ཉན་རང་གི་ལམ་གྱི་མི་མཐུན་པའི་ཕྱོགས་ཡིན་པ་རེད། དེ་ནས་དེ་མ་ཡིན་པའི་གི་ད་ལྟ་འདི་ད་མཉམ་པའི་གི་སྒྲིབ་པ་ལྟ་བུ། ལྷག་པ་དང་མཉམ་པ་ཟེར་ཡ་སྒྲིབ་པ་གཉིས་འདུག་བ། དེ་འདྲ་བོ་དེ་དེ་ནས་ཉན་རང་དང་བྱང་སེམས་ཐུན་མོང་གི་དེ་ནས་སྒྲིབ་པ་ཟེར་ན་ད་དེ་འདྲ་བོ་ཅིག་བཤད་དགོས་ཀྱི་ཡོད་རེད། འོ་དེ་བྱས་དུས་དེ་ལྟར་ཅི་རིགས་པར་བྱང་ཆུབ་སེམས་དཔའི་རིགས་ཅན་རྣམས་དང་ཉན་ཐོས་ལ་སོགས་པའི་རིགས་ཅན་གཉིས་ཀྱི་དེ་ནི་སྒྲིབ་པ་བསྟན་པ་ཡིན་ནོ། ད་བསྟན་ཚུལ་འདྲ་བོ་ད་ལྟ་ཞུས་པ་ནང་བཞིན་བྱས་ནས། དང་པོ་དེ་དང་། འོ་དེ་བཞིན་དུ་དེ་ནས་དེ་དང་དེ་ད་ཐ་མ་གཉིས་པོ་དེ་བྱང་ཆུབ་སེམས་དཔའི་ལམ་གྱི་མི་མཐུན་པའི་ཕྱོགས་བཤད། དེ་ནས་དེ་དང་དེ་གཉིས་པ་ཉི་ཚེ་བ་དེ་ཉན་རང་གི་ལམ་གྱི་མི་མཐུན་པའི་ཕྱོགས་བཤད། དེའི་མཇུག་གི་དེ་ནས་དེ་དང་དེ་ཆད་པ་དང་། ད་དང་དེ་ལྷག་པ་དང་མཉམ་པའི་གི་དེ་ནས་སྒྲིབ་པ་ཟེར་ཡ་འདི། དེ་ནི་གཉིས་ཀ་གི་ད་ལམ་གྱི་སྒྲིབ་པ་ཟེར་ན་འོ་ད་དེ་འདྲ་དགུ་ནི་སོ་སྐྱེ་གི་ནི་བསྟན་པ་ཡིན་ནོ་ཟེར་ད་དེ་བསྟན་པ་རེད། ད་དེ་ཡན་ཆད་དེ་གི་དེ་ནི་ང་ཚོ་སྒྲིབ་པ་དེ་ལ་སྒྲིབ་པ་སྤྱིར་བསྟན་པ་ཟེར་ད་དེ་ཡིན་པ་རེད། ད་གཉིས་པ་སྒྲིབ་པ་ཁྱད་པར་དུ་བྱེ་བྲག་ཏུ་བཤད་པ། དེ་ལ་ག་རེ་ཡོད་ཟེར་ན། ཐར་ལམ་ལ་སྒྲིབ་པའི་སྒྲིབ་པ། དགེ་སོགས་ལ་སྒྲིབ་པའི་སྒྲིབ་པ། ད་ལྟ་འདི་ཐར་པ་ལ་སྒྲིབ་པའི་སྒྲིབ་པ། དགེ་སོགས་ལ་སྒྲིབ་པའི་སྒྲིབ་པ། དེ་ནང་བཞིན་དུ་གཉེན་པོ་ལ་སྒྲིབ་པའི་སྒྲིབ་པ་ཟེར་ན་ད་དེ་འདྲ་བོ་སྒྲིབ་པ་རྣམ་པ་གསུམ་གྱི་དབྱེ་བ་བཤད་ཡོང་གི་ཡོད་རེད། དེའི་ནང་ནས་དང་པོ་ཐར་པ་ལ་སྒྲིབ་པའི་སྒྲིབ་པ་ཟེར་ཡ་དེ་ངོས་འཛིན་ཡོང་གི་ཡོད་རེད། དེ་ལ་ཡང་དེ་ནི་ཐར་པ་ལ་སྒྲིབ་པའི་སྒྲིབ་པ་དངོས་དང་དེའི་དེ་ནི་སྒྲིབ་ཚུལ་ག་འདྲ་ཞིག་ནས་སྒྲིབ་ཡོང་གི་ཡོད་མེད་ད་དེ་འདྲ་བོ་བཤད་པ་རྣམ་པ་གཉིས་ཡོད་པའི་ནང་ནས་དང་པོ་དེ་ནི་ཐར་པ་ལ་སྒྲིབ་པའི་སྒྲིབ་པ་ད་དངོས་དེ་གསུངས་ཡོང་གི་ཡོད་རེད། འོ་དེ་རེད། ཡང་ཉོན་མོངས་མཚན་ཉིད་རྣམ་དགུའོ། ཀུན་ཏུ་སྦྱོར་རྣམས་སྒྲིབ་པ་ཡིན། ཞེས་བྱ་བ་ལ་སོགས་པ་གསུངས་ཏེ། ད་དེ་གསུངས་དུས་ཙང་ནས་ཡང་ཉོན་མོངས་པའི་མཚན་ཉིད་ཅན་གྱི་སྒྲིབ་པ་ནི་རྣམ་པ་དགུའོ། ད་གཙོ་བོ་ཉོན་སྒྲིབ་ཀྱི་ཐོག་ནས་ངོས་བཟུང་ཡག་གི་དེ་ནི་སྒྲིབ་པ་དེ་ལ་སྒྲིབ་པ་རྣམ་པ་དགུ་ཡོད་རེད་གསུངས་རེད། དེ་བྱེད་དུས་སྤྱིར་བཏང་ནམ་རྒྱུན་ཉོན་ཤེས་གཉིས་ཀྱི་སྒྲིབ་པ་ཟེར་ཡ་དེ་ལ་དེ་ནི་མཚན་ཉིད་ཀྱི་དབང་དུ་བྱས་ཡོང་དུས་ཙང་ནས། ད་ལྟ་འདི་ཐར་པ་ཐོབ་པར་བྱེད་པ་ཟེར་ན་འདྲ། ཡང་ན་དམན་པའི་མྱང་འདས་ཐོབ་པར་བྱེད་པ་ལ་དེ་ནི་གེགས་བྱེད་ཀྱི་རིགས་སུ་གནས་པ་གཅིག་ལ་ཉོན་སྒྲིབ་ཟེར་ནས་བཤད་ཡོང་གི་ཡོད་རེད། ད་ལྟ་འདི་མཆོག་གི་གོ་འཕང་ལ་སྒྲིབ་པར་བྱེད་པའི་གི་དེ་ནི་སྒྲིབ་བྱེད་ཀྱི་རིགས་སུ་གནས་པ་གཅིག་ལ་གཙོ་བོ་ཤེས་སྒྲིབ་ཟེར་ནས་བཤད་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་དེ་ནི་ད་ལྟ་དེ་ནི་ཅིག་ཐར་པ་ལ་སྒྲིབ་པར་བྱེད་པ་ཟེར་དགོས་ན་འདྲ། ཡང་ན་དེ་ནི་ཅིག་དམན་པའི་མྱང་འདས་ལ་སྒྲིབ་པར་བྱེད་པ་ཟེར་དགོས་ན་འདྲ། འོ་ད་དེ་འདྲ་བོ་སྒྲིབ་པ་དེ་གཙོ་བོ་བྱས་ནས་འདིར་མར་ཉོན་སྒྲིབ་གཙོ་བོ་བྱས་ནས་གསུངས་ཡོང་གི་ཡོད་རེད། འོ་དེ་རེད། ཡང་ཉོན་མོངས་པའི་མཚན་ཉིད་ཅན་གྱི་སྒྲིབ་པ་དེ་ལ་ཕར་དབྱེ་སོང་བ་ཡིན་ན། དེ་ནི་སྒྲིབ་པ་རྣམ་པ་དགུ་ཡོད་པ་ཡིན་པ་རེད། ད་དེ་འདྲ་བོ་སྒྲིབ་པ་རྣམ་པ་དགུ་པོ་གང་ཡིན་པ་དེ་དག་ཀྱང་ཀུན་ཏུ་སྦྱོར་བ་རྣམས་སྒྲིབ་པ་ཡིན་ནོ། ད་ཀུན་སྦྱོར་དགུ་ཟེར་ཡ་དེ་རེད། ད་ལྟ་འདི་ད་མ་རིག་པའི་ཀུན་སྦྱོར་ཟེར་ཡ་འདྲ་དང་། དེ་བཞིན་དུ་དེ་ནི་འདོད་ཆགས་ཀྱི་ཀུན་སྦྱོར་གསུང་ཡ་འདྲ་དང་། ཁོང་ཁྲོ་གི་ཀུན་སྦྱོར་གསུང་ཡ་འདྲ་དང་། དེ་ནི་ང་རྒྱལ་གྱི་ཀུན་སྦྱོར་གསུང་རྒྱུ་འདྲ་དང་། ཐེ་ཚོམ་ཟེར་ནས་ད་དེ་འདྲ་བོ་དེ་ནི་ལྟ་བ་མ་ཡིན་པའི་གི་ད་ཉོན་མོངས་པ་ལྔ་ཡོད་རེད་བ། ད་ང་ཚོ་འདི་མངོན་པ་མཛོད་ཀྱི་གནས་སྐབས་སུ་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་ཐེ་ཚོམ་ཟེར་ཡ། ད་དེ་འདྲའི་བྱས་ནས་རྩ་བའི་གི་ཉོན་མོངས་པ་ད་ལྟ་འདི་ལྟ་བ་མ་ཡིན་པའི་རྩ་ཉོན་ལྔ་ཡོད་རེད། དེ་ལྔ་དང་། དེ་ནས་དེའི་སྟེང་དུ་ད་ལྟ་འདི་འཇིག་ལྟ་དང་ལོག་ལྟ་དང་མཐར་ལྟ་གསུམ་པོ་དེ་གཅིག་ཏུ་བརྩིས་ནས་ལྟ་བའི་ཀུན་སྦྱོར་ཟེར་ནས་བཤད་ཡོང་གི་ཡོད་རེད། འཇིག་ལོག་མཐར་གསུམ་དེ་མཉམ་དུ་བརྩི་དགོས་རེད། དེ་ནས་ལྟ་བ་མཆོག་འཛིན་དེ་ཁོ་རང་གཅིག་ཏུ་བརྩི་དགོས་རེད། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་ཡ་དེ་གཉིས་རེད། ལྟ་བ་མཆོག་འཛིན་དང་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་གཉིས་པོ་དེ་མཆོག་འཛིན་དུ་འདྲ་བ་ཡིན་པའི་རྒྱུ་མཚན་སྒོ་ནས་གཅིག་ཏུ་བརྩི་བ་རེད། འོ་དེ་བྱས་ཡོང་དུས་ཙང་ནས་དེ་ནི་ད་ལྟ་འདི་བདུན་རེད། དེའི་སྒང་ལ་དེ་ནས་ད་ལྟ་འདི་ཕྲག་དོག་དང་སེར་སྣ་ཟེར་ཡ་ད་དེ་གཉིས་ཚུར་བསྣན་ཡོང་དུས་ཙང་ནས། ད་ལྟ་འདི་ད་ཀུན་ཏུ་སྦྱོར་བ་རྣམ་པ་དགུ་གསུངས་པ་རེད་བ། དེ་འདྲའི་གི་ཀུན་སྦྱོར་རྣམ་པ་དགུ་པོ་གང་ཡིན་པ་དེ་ལ་ཀུན་ཏུ་སྦྱོར་བ་ཟེར་ལབ་དགོས་པའི་རྒྱུ་མཚན་ག་ཟེར་ན། སྲིད་པ་ཁམས་གསུམ་འཁོར་བ་ད་དཔེ་རང་དབང་མེད་པར་ཀུན་ཏུ་སྦྱོར་བར་བྱེད་འགྲོ་བའི་བདག་ཉིད་ཅན་ཡིན་དུས་ཙང་ནས་དེ་ནི་ཀུན་སྦྱོར་རྣམ་པ་དགུ་ཟེར་ནས་འོ་ད་གསུངས་ཡོང་བ་རེད། དེ་བྱེད་དུས་ཙང་ནས་དེ་ནི་ད་ལྟ་འོ་ཐར་པ་ལ་སྒྲིབ་པར་བྱེད་པའི་གི་དེ་ནི་སྒྲིབ་པ་དངོས་དེ་ད་ཀུན་ཏུ་སྦྱོར་བ་རྣམ་པ་དགུ་པོ་གང་ཡིན་པ་དེ་ཉིད་རེད་ཟེར་ཡ་ད་དེ་བསྟན་རེད། ད་འདི་ནས་མར་གཉིས་པ་དེ་འདྲའི་གི་ཀུན་སྦྱོར་དགུ་པོ་དེ་གི་དེ་ནས་ཐར་པ་ལ་སྒྲིབ་ཚུལ་བཤད་ཡོང་གི་ཡོད་རེད། གཉིས་པ་དེ་ཇི་ལྟར་སྒྲིབ་པ་ཟེར་དེ་རེད། དེ་དག་གང་ལ་གང་གིས་སྒྲིབ་ཅེ་ན། སྐྱོ་བ་དང་ནི་བཏང་སྙོམས་དང་། དེ་ཁོ་ན་ཉིད་མཐོང་བ་དང་། འཇིག་ཚོགས་ལྟ་དང་དེའི། འཇིག་ཚོགས་ལྟ་དང་དེ་ཞི་དང་། འགོག་དང་ལམ་དང་དཀོན་མཆོག་དང་། རྙེད་པ་དང་ནི་བཀུར་སྟི་དང་། ཡོ་བྱད་སྨྱུང་བ་ཤེས་པ་ལ་ཟེར་ཡ་ད་དེ་གསུངས་པ་རེད། ད་དེ་བར་དུ་གསུངས་ཡོང་དུས་ཙང་ནས། དེ་ནས་འདི་ཀུན་སྦྱོར་དགུ་པོ་གང་ཡིན་པ་དེ་གིས་དེ་ནི་སྒྲིབ་བྱ་དེ་ཐར་པ་ལ་སྒྲིབ་གསུངས་ཡོང་དུས་ཙང་ནས་ཐར་པ་ལ་ཁ་ཤས་དངོས་སུ་ཐར་པ་ལ་སྒྲིབ་ཡོང་གི་ཡོད་རེད། ཁ་ཤས་བརྒྱུད་པའི་སྒོ་ནས་ཐར་པ་ལ་སྒྲིབ་ཡོང་གི་ཡོད་རེད། ད་དེའི་སྒྲིབ་ཚུལ་དེ་འདིར་མར་གསུངས་རེད། དེའི་ནང་ནས་དང་པོ་དེ་ནི་ད་ལྟ་འདི་རྗེས་སུ་ཆགས་པའི་ཀུན་ཏུ་སྦྱོར་བ་ཟེར་ཡ་ཀུན་སྦྱོར་འདོད་ཆགས་ཀྱི་ཀུན་སྦྱོར་གང་ཡིན་པ་དེ་གིས་དེ་ནི་སུ་ལ་སྒྲིབ་ཡོང་གི་རེད་ཟེར་ན། སྐྱོ་བ་ལ་སྒྲིབ་ཡོང་གི་རེད་གསུངས་པ་རེད། ཐར་པ་ཐོབ་པར་བྱེད་པའི་གི་ལམ་གྱི་མགོ་ངོ་མ་བཙུགས་ས་འདྲ་བོ་དེ་ག་ཟེར་ན། ངེས་པར་འབྱུང་བའི་ཚུལ་ཁྲིམས་ཟེར་ཡ་དེ་ནས་ཡང་འགོ་བཙུགས་དགོས་རེད། ངེས་འབྱུང་གི་བློ་ཟེར་ཡ་དེ་ནས་འདི་འགྲོ་དགོས་རེད། ངེས་འབྱུང་བཅོས་མ་མ་ཡིན་པ་ཅིག་རྒྱུད་ལ་མ་སྐྱེས་སོང་བ་ཡིན་ན་ཐར་ལམ་མཚན་ཉིད་པ་ཅིག་རྒྱུད་ལ་སྐྱེ་ཐུབ་ཡོད་མ་རེད་གསུང་གི་ཡོད་རེད་བ། དེ་ཡིན་དུས་ཐར་པའི་ལམ་གྱི་ད་ཅིག་འགོ་བཙུགས་ས་འདྲ་བོ་དེ་སྐྱབས་སུ་སོང་བའི་ཐོག་ནས་ངེས་འབྱུང་གི་བློ་སྐྱེ་དགོས་རེད་བ། དེ་བྱེད་དུས་དེ་ནི་འཁོར་བ་ལ་སྐྱོ་བ་སྐྱེ་བར་བྱེད་པ་ལ་འདོད་ཆགས་ཀྱི་དེ་ནི་ཀུན་ཏུ་སྦྱོར་ཡོང་ཀུན་སྦྱོར་དེ་གི་འཆིང་འགྲོ་སྒྲིབ་འགྲོ་གི་རེད་གསུངས་པ་ད་དེ་རེད། ང་རང་ཚོ་དཔེར་ན་ཅིག་དེང་སང་འདྲ་བོ་བྱས་ན་ཆ་ཆེན་འབད་ཐག་འདྲ་ཅིག་ཆོད། དེ་ནས་ཅིག་དངོས་པོ་གི་གནས་ཚུལ་དེ་ཚོ་ཁྲ་ཁྲ་དང་སིང་སིང་དང་ད་དེ་ནས་མང་ཐག་འདྲ་ཅིག་ཆོད་སོང་དུས་ཙང་ནས་དེ་ནས་ཡང་མྱང་འདས་ཀྱི་བློ་ཟེར་ཡ་ཅིག་སྐྱེ་གི་མ་རེད། ཁོ་དེ་ནང་ལ་མར་ཆགས་ཤིང་ཞེན་འགྲོ་གི་རེད་བ། དེ་བྱེད་དུས་ཆགས་པ་གིས་སྐྱོ་བ་ལ་སྒྲིབ་ཡོང་གི་རེད་གསུངས་པ་རེད། སྐྱོ་བ་ལ་སྒྲིབ་སོང་བ་ཡིན་ན་དེ་ནས་ཡ་གི་ཐར་པ་ཐོབ་ཡ་ལ་སྒྲིབ་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་ཆགས་པའི་ཀུན་སྦྱོར་གྱི་སྐྱོ་བ་དང་ནི་གསུངས་པ་རེད། དེ་ནས་ཁོང་ཁྲོ་བའི་ཀུན་སྦྱོར་གང་ཡིན་པ་དེ་གིས་བཏང་སྙོམས་ལ་སྒྲིབ་ཡོང་གི་ཡོད་རེད། སྤྱིར་བཏང་དེ་ནས་ད་ལྟ་འདི་ང་ཚོ་ ད་ངས་ནམ་རྒྱུན་འདི་བཤད་ཀྱི་ཡོད། ག་ཟེར་ན་སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་84000་ཟེར་ཡ་འདི། དེ་ནི་ང་ཚོ་དཔེར་ན་ཅིག་རྒྱ་ཆེ་ས་དང་གཏིང་ཟབ་ས་དང་ཕུགས་རྒྱང་རིང་པོ་ཅིག་བསམ་བློ་བཏང་བ་ཡིན་ན། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རྒྱུད་ལ་སྐྱེ་བར་བྱེད་པའི་གི་ད་ལམ་ཅིག་རེད་ཟེར་ནས་བཤད་ཀྱི་ཡོད་རེད་བ། རེད། དེ་ཡིན་ན་སངས་རྒྱས་ཀྱི་ཆོས་ཀྱི་དོན་དག་དེ་ཅིག་གནས་སྐབས་ཁ་ཚ་དགོས་གཏུགས་ལ་བསམ་བློ་བཏང་བ་ཡིན་ན། སེམས་པ་དེ་ནི་ཅིག་བཏང་སྙོམས་ཐོག་ལ་གནས་ཐུབ་པར་བྱེད་པ་དེ། ད་སེམས་མ་འཁྲུགས་པར་བྱེད་པ་དེ་སངས་རྒྱས་ཀྱི་ཆོས་ཀྱི་བྱེད་ལས་ད་ལྟ་ང་ཚོ་ཁ་ཚ་དགོས་གཏུགས་དེ་རེད། དཔེར་ན་ད་ལྟ་འདིའི་སྤྱོད་འཇུག་འདྲ་བོ་ཅིག་མར་གཟིགས་ཞོར་སྤྱོད་འཇུག་ནང་ལ་སེམས་དེ་ནི་ང་རྒྱལ་སྐྱེས་བསྡད་ཡོད་ན་བསམ་བློ་ག་འདྲ་བཏང་དགོས་ཀྱི་ཡོད་པ། ཡང་ཅིག་སེམས་ཞུམ་བསྡད་ཡོད་ན་བསམ་བློ་ག་རེ་བཏང་དགོས་ཀྱི་ཡོད་པ། ད་དེ་འདྲ་བྱས་ནས་སེམས་པ་དེ་དེ་ནི་ཁོ་ཆ་སྙོམས་པོ་ཅིག་སྒང་ལ་མར་བཞག་ཡག་གི་དེ་ནི་ཐབས་ལམ་ཅིག་བཤད་ཡོང་གི་ཡོད་རེད་བ། དཔེར་ན་དེ་ནི་དེའི་ཚིག་འདྲ་བོ་ཅིག་ལྟ་ན་སྤྱོད་འཇུག་ནང་ལ། བདག་ལ་བསྟོད་པ་གཞན་ཡོད་ན། སྨད་པས་མི་དགའ་ཅི་ཞིག་ཡོད། བདག་ལ་སྨད་པ་གཞན་ཡོད་ན། བསྟོད་པས་བདག་དགའ་ཅི་ཞིག་འགྱུར་ཟེར་དུས་ཙང་ནས་དེའི་བསམ་བློ་དེ་གིས་ང་ཚོ་འདི་དེ་ནི་སེམས་པ་དེ་ཁོ་བེ་ལེན་སི་ཏག་ཏག་འདྲ་བོ་ཅིག་གནས་ཚུལ་དེ་ཆ་སྙོམས་པོ་ཞིག་བཟོ་ཡོང་གི་འདུག་བ། དཔེར་ན་མི་གཞན་དག་གིས་བསྟོད་པ་བཏང་ཡོང་བའི་སྐབས་སུ་དེའི་སྐབས་སུ་ཅིག་ནི་ཁྱོད་རང་དཔེ་ཅིག་སེམས་ནང་ལ་དགའ་ཐལ་འདྲ་ཅིག་ཁུར་ནས་དེ་ནི་དཔེ་ཅིག་ཧ་ལམ་ནམ་མཁའ་ལ་འཕུར་འགྲོ་འདྲ་བོ་ཅིག་བཟོ་ཡོང་གི་ཡོད་ན། དེ་དུས་ཁྱོད་རང་གི་སེམས་ནང་ལ་དེ་ནི་འོ་ད་ང་ལ་སྨད་ར་བཏང་མཁན་ཡང་དགའ་རབ་ཡོད་བ་ཟེར་ཡག་གི་བསམ་བློ་དེ་བཏང་ཤོག་དང་། དེ་ནི་ཡང་འཕུར་འགྲོ་གི་མ་རེད་ཟེར་གི་རེད། ད་ཡང་སྨད་ར་འདྲ་བོ་ཞིག་བཏང་། ད་ཁྱོད་འགྲིག་མི་འདུག་རྩ་ཚང་མི་འདུག་གྲ་འགྲིག་མ་སོང་། ལས་ཀ་གཅིག་གཅིག་ནོར་སོང་། གཉིས་གཉིས་ནོར་སོང་ཟེར་དུས་དེ་དུས་ཙང་ནས་ཁྱོད་རང་ལ་ཡང་བསྟོད་པ་བརྗོད་མཁན་ཡོད་སའི་གི་ཕྱོགས་དེ་ནས་བསམ་བློ་ཞིག་བཏང་ཤོག་དང་། ཡང་ཁྱོད་རང་དེ་ནས་སྨད་པ་དེ་ལ་སེམས་ཞེ་དྲག་གི་སྐྱོ་གི་མ་རེད་གསུངས་ཡ། ད་དེ་འདྲ་གསུངས་ཡོང་གི་ཡོད་བ། དེ་བྱེད་དུས་ཙང་ནས་ཁོ་ཅིག་ཆ་སྙོམས་པོ་བཟོ་ཡག་གི་དེ་ནི་ཐབས་ལམ་འདྲ་བོ་ཅིག་རེད། དེ་བྱེད་དུས་དེ་ནི་ཞེ་སྡང་གི་སེམས་དེ་རྒྱུད་ལ་སྐྱེས་སོང་བ་ཡིན་ན་དེ་ནི་ཆ་སྙོམས་པོ་ཅིག་བཟོ་ཐུབ་གི་མ་རེད། དཔེར་ན་དགྲ་ལ་སྡང་བ་ཅིག་ཡོད་སོང་བ་ཡིན་ན་གཉེན་དེ་ཆ་སྙོམས་ཐུབ་གི་མ་རེད་བ། གཉེན་ལ་དེ་ནི་དཔེ་ཡང་ཆགས་པ་ཤུགས་ཆེ་དྲགས་སོང་བ་ཡིན་ན་དགྲ་ལ་ཆ་སྙོམས་ཐུབ་གི་མ་རེད། དེ་བྱེད་དུས་ཙང་ནས་ཞེ་སྡང་གི་སེམས་ཁོང་ཁྲོ་གི་སེམས་གང་ཡིན་པ་དེ་གའི་ཀུན་སྦྱོར་གང་ཡིན་པ་དེ་གའི་དེ་ནི་བཏང་སྙོམས་ལ་འགྲིམ་འགྲོ་གི་རེད་གསུངས་པ་རེད། དང་པོ་སེམས་བཏང་སྙོམས་ལ་གནས་མ་ཐུབ་སོང་བ་ཡིན་ན། ཡ་གི་དེ་ནས་ཅིག་ལམ་གྱི་ཕྱག་རྒྱ་ཆེན་པོ་རྟོགས་པ་ཟེར་ཡ་དང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཚོ་རྒྱུད་ལ་སྐྱེ་ཡ་དེ་བློ་མེད་རེད། དང་པོ་བཏང་སྙོམས་གཅིག་གི་ཐོག་ནས་ཡར་འགྲོ་དགོས་རེད་བ། དང་པོ་སེམས་པ་དེ་བཏང་སྙོམས་བཟོ། དེའི་སྒང་ནས་དེ་ནི་ད་ལྟ་འདི་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་འགྲོ་དགོས་རེད་མ་གཏོགས། སེམས་པ་བཏང་སྙོམས་ལ་གནས་མ་ཐུབ་པའི་གཅིག་སྒང་ལ་སྟོང་ཉིད་ཀྱི་ལྟ་བ་དང་དེ་ཚོ་ཞེ་པོ་ཡོད་ཟེར་ན་ད་ཕལ་ཆེར་རྫུན་མ་རེད་ཟེར་ལབ་ན་ལབ་ཆོག་གི་རེད་དེ། མཚན་རྟགས་རྒྱབ་ཆོག་གི་རེད་དེ་ལ། འོ་ཡ། དེ་བྱེད་དུས་ཙང་ནས་དེ་ནི་ཁོང་ཁྲོ་བའི་ཀུན་ཏུ་སྦྱོར་བ་དེ་གིས་ནི་བཏང་སྙོམས་ལ་འགྲིབ་ཡོང་གི་རེད་གསུངས་རེད། དེ་ནས་ལྷག་མ་རྣམས་ནི། ལྷག་མ་རྣམས་ནི་གསུངས་སོ། ད་དེ་མ་ཡིན་པའི་ཀུན་སྦྱོར། ད་ལྟ་འདི་ནི་འདོད་ཆགས་ཀྱི་ཀུན་སྦྱོར་དང་ཁོང་ཁྲོའི་ཀུན་སྦྱོར་གཉིས་པོ་དེ་དམིགས་བསལ་དབྱེ་ཞིབ་བྱས་སོང་། ད་དེ་མ་ཡིན་པའི་ཀུན་སྦྱོར་བདུན་པོ་གང་ཡིན་པ་དེ་ནི་དེ་ཁོ་ན་ཉིད་དོན་དམ་པའི་གི་གནས་ལུགས་མཐོང་བར་བྱེད་པ་ལ་དེ་ནི་སྒྲིབ་པ་རེད། མཐོང་བ་དང་འགལ་ལོ། དེ་ཚོ་གཞན་དག་ཚང་མ་དེ་བདུན་པོ་དེ་གཅིག་ཏུ་བསྡོམས་པ་རེད། སྤྱི་ཡི་བྱེད་ལས་དེ་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པ་རེད། ད་དེ་འདི་ནས་མར་ག་འདྲས་བྱས་ནས་སྒྲིབ་ཡོང་གི་རེད། བདུན་པོ་དེ་གིས་དེ་ཁོ་ན་ཉིད་མཐོང་བ་ལ་ག་འདྲ་བྱས་ནས་སྒྲིབ་ཡོང་བ་རེད་ཟེར་ན། དེ་བཤད་ཡོང་གི་ཡོད་རེད། ཇི་ལྟར་ཞེ་ན། ང་རྒྱལ་གྱི་ཀུན་ཏུ་སྦྱོར་བས་ནི། འཇིག་ཚོགས་ལ་ལྟ་བ་ཡོངས་སུ་ཤེས་པ་ལ་བསྒྲིབས་ཏེ། མངོན་པར་མ་རྟོགས་པའི་དུས་ན་ངའོ་སྙམ་པའི་ང་རྒྱལ་བར་ཆད་དང་བཅས་པ་དང་། བར་ཆད་མེད་པར་ཀུན་ཏུ་སྦྱོར་བའི་དབང་གིས་དེ་མི་སྤང་བའི་ཕྱིར་དང་། འོ་རེད། ད་འཇིག་ཚོགས་ལ་ལྟ་བ་འཇིག་ལྟ་དེ་གིས། ད་ལྟ་འདི་རེད་བ། ག་རེ་ཟེར། ང་རྒྱལ་ཟེར་ཡ་དེ་གིས། ད་ང་རྒྱལ་གྱི་ཀུན་སྦྱོར་གང་ཡིན་པ་དེ་གིས་གཙོ་བོ་དེ་ནི་འཇིག་ཚོགས་ལ་ལྟ་བའི་གི་གནས་ལུགས་ཡོངས་སུ་ཤེས་པ་ལ་སྒྲིབ་ཡོང་གི་ཡོད་རེད། ང་རྒྱལ་གྱི་ཀུན་ཏུ་སྦྱོར་བ་ནི་འཇིག་ཚོགས་ལ་ལྟ་བ་ཡོངས་སུ་ཤེས་པ། ད་ཅིག་ང་འཇིག་ལྟ་ཟེར་ཡ་འདི་དེ་ནི་བས་འདི་ཡོད་བ། ག་རེ་ཟེར། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་འགྱུར་ཞིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་གསུངས་རེད་བ། དེ་བྱེད་དུས་ཙང་ནས་ད་འཇིག་ལྟ་ཟེར་ཡ་དེ་གི་བྱེད་ལས་དེ་འདྲ་ཅིག་ཡིན་པ་རེད། ཉོན་མོངས་པ་དང་སྐྱོན་ལ་སོགས་པ་ཐམས་ཅད་དེ་ནི་འཇིག་ལྟ་ལ་བརྟེན་ནས་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་འཇིག་ལྟའི་གི་གནས་ཚུལ་དེ་ང་ཚོ་ཤེས་ཀྱི་ཡོད་མ་རེད། དེ་མི་ཤེས་པའི་རྒྱུ་མཚན་གཙོ་བོ་དེ་ང་རྒྱལ་དེ་ལ་བརྟེན་ནས་དེ་ནི་ཡོང་གི་རེད་གསུངས་པ་རེད། སྤྱིར་བཏང་ང་རྒྱལ་འདྲ་བོ་ཅིག་རྒྱུད་ལ་ལྡན་སོང་བ་ཡིན་ན། དེ་ནས་ཕལ་ཆེར་ཤེས་ཡག་དང་ཤེས་འདོད་ཡོད་པ་ཡང་དཀའ་ལས་ཁག་པོ་རེད། ག་ཟེར་ན་ངས་ཤེས་ཀྱི་ཡོད་བསམ་གྱི་ཡོད་རེད། ང་འགྲིག་བསྡད་ཡོད་བསམ་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་གནས་ཚུལ་གཞན་ཡང་མང་པོ་ཅིག་ལ་བཀག་ཡོང་གི་ཡོད་རེད། དེ་གཅིག་རེད། དེ་འདྲ་ཡིན་དུས་ང་རྒྱལ་གྱི་ཀུན་ཏུ་སྦྱོར་བ་ནི་འཇིག་ཚོགས་ལ་ལྟ་བ་ཡོངས་སུ་ཤེས་པ་ལ་སྒྲིབ་སྟེ། དཔེར་ན་དེ་ནས་བདག་མེད་ཀྱི་གནས་ལུགས་མངོན་སུམ་དུ་མ་རྟོགས་པ་མངོན་པར་མ་རྟོགས་པའི་དུས་ན་ངའོ་སྙམ་པའི་ང་རྒྱལ་བར་ཆད་དང་བཅས་པ་དང་། བར་ཆད་མེད་པ་ཀུན་ཏུ་འབྱུང་བའི་དབང་གིས། ད་བར་ཆད་དང་བཅས་པ་ཟེར་དུས་ཅིག་ཡང་བར་དུ་བར་དུ་ལ་མཚམས་མཚམས་དེ་ནི་ང་རྒྱལ་གྱི་བཅས་སེམས། མཚམས་མཚམས་སེམས་ཞུམ་པའི་གི་སེམས་འདྲ་བོ་ཡིན་ན་ང་རྒྱལ་བར་ཆད་དང་བཅས་པ་གསུང་དགོས་ས་རེད། དེ་ནི་བར་ཆད་མེད་པ་ཟེར་དུས་ད་ང་རྒྱལ་མུ་མཐུད་ནས་དེ་ནི་བྱུང་བསྡད་པ་འདྲ་བོ་སྐབས་ཡིན་ན། འོ་ད་དེ་འདྲའི་གི་དབང་གིས་དེ་ནི་དེ་དང་དེ་ད་འཇིག་ལྟ་དེ་དེ་ནི་སྤང་ཐུབ་མ་རེད། དེ་མི་སྤང་བ་ཡིན་པའི་ཕྱིར་ན། དེ་ནི་ང་རྒྱལ་དེ་གིས་འཇིག་ཚོགས་ལ་ལྟ་བ་ཡོངས་སུ་ཤེས་པ་ལ་དེ་ནི་སྒྲིབ་འགྲོ་གི་རེད་ཟེར་ཡ་ད་དེ་གསུངས་རེད། གང་ཡིན་ཟེར་ན། ད་ལྟ་འདི་འཇིག་ལྟ་དེ་ད་དངོས་གནས་འགྲིག་བསྡད་ཡོད་བསམ་པའི་བློ་ཅིག་ལ་འདྲེན་འགྲོ་གི་རེད། དེ་ང་རྒྱལ་དེ་གིས། འོ་དེ་གསུངས་རེད། ད་དེའི་འོག་དེ་ནས་མ་རིག་པའི་ཀུན་ཏུ་སྦྱོར་བ་ཟེར་ཡ་དེ་རེད། ད་མ་རིག་པའི་ཀུན་སྦྱོར་གང་ཡིན་པ་དེ་གིས། དེ་ནས་སུ་ལ་སྒྲིབ་ཀྱི་རེད་ཟེར་ན། འཇིག་ལྟ་དེ་ཡི་གཞི་ཡོངས་སུ་ཤེས་པ་ལ་སྒྲིབ་སྟེ། ད་འཇིག་ལྟ་ལ་འཇིག་ལྟའི་གི་གཞི་ཟེར་དུས་ཙང་ནས་ང་ཚོ་འདི་བདག་ཏུ་ལྟ་བའི་གཞིའམ་བདག་ཏུ་ལྟ་བའི་རྒྱུ་ཕུང་པོ་ལ་དམིགས་པའི་ཕྱིར་རོ་གསུངས་རེད་བ། ཟླ་བ་གྲགས་པས་བདག་ཏུ་ལྟ་བའི་གདགས་གཞི་དེ་ཕུང་པོ་རེད། དེ་བྱེད་དུས་ཙང་ནས་མ་རིག་པ་དེ་ཡོད་སོང་བ་ཡིན་ན་ཕུང་པོའི་གནས་ཚུལ་མཐོང་བ་ལ་དེ་ནི་སྒྲིབ་པར་བྱེད་ཡོང་གི་ཡོད་རེད། གདགས་གཞི་གི་གནས་ཚུལ་མཐོང་བར་བྱེད་པ་ལ་སྒྲིབ་ཡོང་གི་རེད་གསུངས་རེད། འོ་དེ་ཡིན་དུས། འཇིག་ལྟ་དེ་ཡི་གཞི་ཡོངས་སུ་ཤེས་པ་ལ་སྒྲིབ། ད་འདི་གཞི་ཟེར་ཡ་འདི་གཞིའམ་རྒྱུ་གཉིས་ཀ་ལ་གོ་ཆོག་གི་རེད། གཞི་ཡོངས་སུ་ཤེས་པ་ལ་སྒྲིབ་སྟེ། དེ་ཡིས་ཉེ་བར་ལེན་པའི་ཕུང་པོ་རྣམས་ཡོངས་སུ་མི་ཤེས་པ་ཡིན་པའི་ཕྱིར་དང་། ད་མ་རིག་པ་ཡོད་སོང་དུས་ཙང་ནས་ཁ་སང་ཞུས་ཡིན་པ། མ་རིག་པ་ཟེར་ཡ་འདི་དེ་ནི་ཁོ་རྒྱུ་རྐྱེན་ལས་སྐྱེས་དངོས་རྣམས་ལ་ཡང་དག་ཉིད་དུ་རྟོགས་ཡོང་གི་ཡོད་རེད་དེ། དེ་འདྲ་བྱེད་དུས་ཙང་ནས་ཕུང་པོ་གི་གནས་ཚུལ་ཤེས་ཀྱི་ཡོད་མ་རེད། འོ་དེ་མི་ཤེས་པ་ཡིན་པའི་ཕྱིར་དང་གསུངས། དེ་ནས་ལྟ་བའི་ཀུན་སྦྱོར་ཟེར་ནས་བཤད་རེད། ད་ལྟ་བའི་ཀུན་སྦྱོར་ཟེར་དུས་ད་ཅི་ཞུས་པ་ནང་བཞིན་འཇིག་ལྟ་དང་མཐར་ལྟ་ལོག་ལྟ་གསུམ་པོ་དེ་ལ་མཉམ་དུ་ཚུར་བསྡོམས་ཡོང་དུས་ལྟ་བའི་ཀུན་སྦྱོར་ཟེར་བཤད་རེད། འདི་དེ་ནས་ཁྱེད་རྣམ་པ་མཛོད་གཟིགས་ཚར་མཁན་ཡིན་ན་ད་ཐུགས་དྲན་གསོ་གི་ཡོད་འགྲོ། ད་ལྟ་འདི་འཇིག་ལྟ་དང་མཐར་ལྟ་དང་ལོག་ལྟ་གསུམ་པོ་དེ་ལྟ་བའི་ཀུན་སྦྱོར་ཟེར་ནས་ཟུར་དུ་ཚུར་བརྩིས། དེ་ནས་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་དང་ལྟ་བ་མཆོག་འཛིན་གཉིས་པོ་དེ། དེ་ནས་ད་ལྟ་འདི་ཡང་ཀུན་སྦྱོར་གཞན་དུ་བརྩི་དགོས་པའི་རྒྱུ་མཚན་དེ་ལ་མཛོད་ན་ག་རེ་གསུངས་ཟེར་ན། ཁོ་གཉིས་དེ་ནས་ད་རྒྱུ་མཚན་མང་པོ་ཡོད་རེད། དེ་ནས་གཙོ་བོ་རྫས་མཉམ་པ་ཡིན་པའི་རྒྱུ་མཚན་སྒོ་ནས་ཆགས་ཡོང་གི་ཡོད་རེད། རྫས་ཀྱི་གྲངས་ཀ་གཅིག་པ་རེད། དཔེར་ན་འཇིག་ལྟ་དང་མཐར་ལྟ་དང་ལོག་ལྟ་གསུམ་བསྡོམས་ནས་ཕལ་ཆེར་རྫས་18་ཡིན་ན་གཅིག་ཡོད་ས་ཡོད། དེ་ནས་ད་ལྟ་འདི་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་དང་ལྟ་བ་མཆོག་འཛིན་གཉིས་སུ་བསྡོམས་བཞག་པ་ཡིན་ན་ཡང་རྫས་18་དེ་འདྲ་ཞིག་ཡོད་པ་ཡིན་པ་རེད། དེ་བྱེད་དུས་ཙ་ན་རྫས་ཀྱི་གྲངས་ཀ་མཉམ་པ་ཡིན་པའི་རྒྱུ་མཚན་ཟེར་ཡ་འདྲ་བོ་ད་དེ་འདྲ་བྱས་ནས་གསུངས་ཡོད་རེད། དེ་བྱེད་དུས་ད་ད་ལྟ་འདི་ནས། དེ་ནས་ད་ལྟ་འདི་ད་ལྟ་བའི་གི་ཀུན་སྦྱོར་ཟེར་ཡ་དེ་རེད། ད་ལྟ་བའི་ཀུན་ཏུ་སྦྱོར་བ་གང་ཡིན་པ་དེ་གི་ནི་གཙོ་བོ་ག་རེ་ལ་སྒྲིབ་ཡོང་གི་རེད་ཟེར་ཡོང་དུས་ཙང་ནི་འགོག་པའི་བདེན་པ་ཡོངས་སུ་ཤེས་པ་ལ་དེ་ནི་སྒྲིབ་ཡོང་གི་ཡོད་རེད། གང་ཡིན་ཟེར་ན། ཕུང་པོ་འཇིག་པའི་ཚོགས་ལ་བདག་ཏུ་ལྟ་ཡོང་གི་ཡོད་རེད། འགོག་པ་ཟེར་ཡ་དེ་བདག་མེད་པའི་གི་རང་བཞིན། བདག་བྲལ་བའི་གི་རང་བཞིན་རེད། ཕུང་པོ་འཇིག་པའི་ཚོགས་ལ་བདག་ཏུ་ལྟ་བའི་བདག་འཛིན་མངོན་གྱུར་བ་ཡིན་ན་འགོག་པ་མཐོང་ཡག་གི་འདོད་པ་ཡང་སྐྱེ་གི་མ་རེད་ལ། འགོག་པ་མཐོང་ན་ཡང་སྐྲག་ཡོང་གི་ཡོད་རེད། འོ་དེ་འདྲ་བྱེད་དུས་ཙང་ནི་འགོག་པའི་བདེན་པ་ཡོངས་སུ་ཤེས་པ་ལ་སྒྲིབ་སྟེ། འཇིག་ལྟ་དང་མཐར་ལྟ་གཉིས་ནི་དེ་ལ་སྐྲག་པ་དང་ལོག་ལྟས་དེ་ལ་སྐུར་བ་འདེབས་པ་ཡིན་པའི་ཕྱིར་དང་གསུངས་རེད། ད་འཇིག་ལྟ་དང་མཐར་ལྟ་གཉིས་པོ་དེ་དེ་ལ་འགོག་བདེན་ལ་སྐྲག་སྣང་སྐྱེ་ཡོང་གི་ཡོད་རེད། ག་ཟེར་ན་འགོག་པའི་བདེན་པ་ཟེར་ཡ་དེ། དེ་ནས་བདག་ལ་སོགས་པ་ལྟ་བུ་དེ་འདྲའི་གི་སྤྲོས་ཚོགས་དང་བྲལ་བ་ཅིག་ཡིན་དགོས་རེད། དེ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ནས་འཇིག་ལྟ་འཇིག་པར་ལྟ་བ་དེ་གི་བདག་ཡོད་པ་ཉིད་དུ་འཛིན་ཡོང་དུས་ཙང་ནས་འཇིག་ལྟ་མཐར་ལྟ་གཉིས་པོ་དེ་འགོག་བདེན་ལ་དེ་ནས་སྐྲག་སྣང་སྐྱེས་ནས་དེ་ནས་ཕར་བྲོས་འགྲོ་གི་རེད་ཟེར་ཡ་དེ་རེད། སྐྲག་པ་དང་། དེ་ནས་ལོག་ལྟ་གིས་ད་དེ་འདྲ་བོ་འཇིག་ལྟ་དང་མཐར་ལྟ་གཉིས་པོ་དེ་ལ་དེ་ནས་སྐུར་བ་འདེབས་ཡོང་། འགོག་བདེན་དེ་ལ་སྐུར་བ་འདེབས་ཡོང་གི་རེད་བ། ལོག་པར་ལྟ་བ་དེ་གིས་ཡང་ན་འགོག་པ་ཟེར་ཡ་དེ་ཅིག་ད་གང་ཡང་མེད་པ། འོ་དེ་འདྲའི་གི་རང་བཞིན་ཅན་རེད་ཟེར་ནས་སྐུར་འདེབས་དེ་འདྲ་ཞིག་ཆགས་ཡོང་དུས་ཙང་ནས། འོ་ད་ལྟ་བའི་ཀུན་སྦྱོར་གང་ཡིན་པ་དེ་གིས་འགོག་བདེན་ལ་དེ་ནས་སྒྲིབ་ཀྱི་ཡོད་གསུངས་ཡོད་རེད། སྒྲིབ་པ་ཡིན་པའི་ཕྱིར་དང་། འོ་དེ་རེད། སྐྲག་སྣང་སྐྱེས་སོང་བ་ཡིན་ན་ད་ཐར་པ་ལ་དེ་ནས་འཇུག་གི་མ་རེད་བ། དེ་བྱེད་དུས་ད་ལྟ་འདི་ང་ཚོ་མཐོང་ལམ་ཐོབ་ཡོང་བའི་སྐབས་སུ་འཇིག་ལྟ་དང་། དེ་ནས་ཐེ་ཚོམ་དང་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་གསུམ་པོ་དེ་སྤང་འགྲོ་གི་རེད་གསུངས་ཡོང་དུས་ཙང་ནས། གལ་སྲིད་དེ་གསུམ་མ་སྤང་བ་ཡིན་ན། དེ་ནས་ཐར་པ་ལ་འཇིགས། འཇིག་ལྟ་གིས་ཐར་པ་ལ་འཇིགས། དེ་ནང་བཞིན་དུ་ཐེ་ཚོམ་གྱིས་ཐར་པ་ལ་བློ་རྩེ་གཉིས་སུ་འཇུག། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་དེ་གིས་ལམ་མ་ཡིན་པ་ལ་ཞུགས་འགྲོ་གི་རེད་གསུངས་པ་རེད་བ། འོ་དེ་འདྲ་བྱས་ཡོང་དུས་དེ་ད་ལྟ་འདི་ད་མཆོག་ཏུ་འཛིན་པ། འོ་ད་དེ་ཚོ་གིས་དེ་འདྲ་བྱས་ནས་ད་ལྟ་འདི་སྐུར་བ་འདེབས་ཡོང་གི་རེད་ཟེར་གྱི་རེད། ལྟ་བ་ད་ལྟ་འདི་ལྟ་བའི་ཀུན་སྦྱོར་དེ་གིས། འཇིག་ལྟ་མཐར་ལྟ་གཉིས་ནི་དེ་ལ་སྐྲག་པ་དང་ལོག་ལྟས་དེ་ལ་སྐུར་བ་འདེབས་པ་ཡིན་པའི་ཕྱིར་དང་། དེ་གིས་འགོག་བདེན་ལ་སྒྲིབ་པ་གསུངས་རེད། ད་དེ་ནས་མཆོག་འཛིན་གྱི་ཀུན་སྦྱོར་གསུངས་རེད། ད་མཆོག་ཏུ་འཛིན་པ་དེ་ལ་ལྟ་བ་མཆོག་འཛིན་དང་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་མཆོག་འཛིན་གཉིས་ཡོད་དུས་ཙང་ནས། དེ་འདྲའི་གི་ཀུན་སྦྱོར་གང་ཡིན་པ་གཅིག་ཏུ་བརྩི་ཡོང་དུས། དེ་གིས་དེ་ནས་ལམ་གྱི་བདེན་པ་ལ་ཡོངས་སུ། ལམ་བདེན་གྱི་གནས་ལུགས་ཤེས་པ་ལ་ཡོངས་སུ་སྒྲིབ་ཡོང་གི་རེད་གསུངས་པ་རེད། གང་ཡིན་ཟེར་ན། ད་ལྟ་འདི་ལྟ་བ་མཆོག་འཛིན་ཟེར་ཡ་དེ་གིས། དེ་ནས་ལམ་གྱི་ངོ་བོར་གྱུར་པའི་ལྟ་བ་མ་ཡིན་པའི་གི་ལྟ་བ་གཞན་དག་ཅིག་དེ་དེ་ནས་མཆོག་ཏུ་འཛིན་ཡོང་གི་ཡོད་རེད། ལྟ་བ་མཆོག་འཛིན་ཟེར་ཡ་དེ་གིས། ཚུལ་ཁྲིམས་ཟེར་ཡ་དེ་གིས་ལམ་མ་ཡིན་པ་ཅིག་ལ་ལམ་དུ་འཛིན་ཡོང་གི་ཡོད་རེད། ཐར་ལམ་མ་ཡིན་པ་ཅིག་ལ་ཐར་ལམ་དུ་འཛིན་ཡོང་གི་ཡོད་རེད། དེ་བྱེད་དུས་ད་ལྟ་འདི་དཔེར་ན་ད་ནམ་རྒྱུན་ང་ཚོ་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་ཡ་དེ་ཕྱི་རོལ་མུ་སྟེགས་པའི་གི་དེ་ནས་ད་ལྟ་འདི་ཅིག་ཡོད་བ། རྣམ་འགྲེལ་ནང་ལ། ཁྲུས་ལས་ཆུ་འདོད་པ་དང་རིག་གནས་དྲེགས། སྡིག་པ་གཞོམ་ཕྱིར་གདུང་བ་རྩོམ་བྱེད་པ། བླུན་པོ་ཤེས་རབ་འཆལ་བའི་རྟགས་ལྔ་ཡིན་ཟེར་བ་ཡ། ད་དེ་ག་ནས་ཡང་ཚིག་གཅིག་ཆད་ཚར་སོང་། ག་རེ་ཆད་སོང་གི། དེ་ག་ནས་རྣམ་འགྲེལ་གྱི་ནང་ལ་ཡོད་བ། རྣམ་འགྲེལ་ལེའུ་དང་པོ་མཇུག་ཐོབ་པ་ཅིག་མ་རེད། རེད་བ། ལེའུ་དང་པོ་མཇུག་ཐོབ་ན་ཡོད་རེད། ད་བླུན་པོ་ཤེས་རབ་འཆལ་བའི་རྟགས་ལྔ་གསུངས་ཡོད་བ། དེ་ནས་སྡིག་པ་གཞོམ་ཕྱིར་གདུང་བ་རྩོམ་བྱེད་པ། སྡིག་པ་སྤང་ཡག་ཆེད་དུ་ལུས་ལ་དཀའ་ངལ་སྤྲད་བསྡད་ཡ། ད་དེ་འདྲའི་གི་དལ་འབྱོར་ངེས་འབྱིན་གྱི་ལམ་གང་ཡིན་པ་དེ་ཉིད་ཚུལ་ཁྲིམས་ཡང་དག་ཡིན་པར་འཛིན་པ། བརྟུལ་ཞུགས་ཡང་དག་ཡིན་པར་འཛིན་ཡོང་གི་རེད་བ། འོ་ད་དེ་འདྲ་བོ་དེ་ནས་བརྟུལ་ཞུགས་ཡང་དག་པ་མ་ཡིན་པ་ལ་བརྟུལ་ཞུགས་ཡང་དག་ཏུ་འཛིན་པ་ལྟ་བུ་དེ་འདྲའི་གི་མཆོག་འཛིན་དེ་ཚོ་གིས་ད་ག་རེ་ལ་སྒྲིབ་ཡོང་གི་རེད་ཟེར་ན། དེ་ནི་ལམ་གྱི་བདེན་པ་ལ་སྒྲིབ་ཡོང་གི་རེད་གསུངས་པ་རེད། རྣམ་པ་གཞན་ལ་དག་པ་དང་མཆོག་ཏུ་འཛིན་པ་ཡིན་པའི་ཕྱིར་དང་། དེ་ནི་ཐེ་ཚོམ་གྱི་ཀུན་སྦྱོར་རེད། ད་ཐེ་ཚོམ་གྱི་ཀུན་སྦྱོར་གང་ཡིན་པ་དེ་ནི་དཀོན་མཆོག་གསུམ་ཡོངས་སུ་ཤེས་པ་ལ་སྒྲིབ་སྟེ། ད་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་སོགས་པའི་གི་གནས་ཚུལ་དེ་ཇི་མ་ཇི་བཞིན་ཤེས་པ་ཅིག་ལ་དེ་ནི་སྒྲིབ་འགྲོ་གི་རེད། དེ་སྒྲིབ་ཡིན་དུས་ཙང་ནས་སངས་རྒྱས་དཀོན་མཆོག་གི་གནས་ཚུལ་དེ་ལ་ཐེ་ཚོམ་ཞུགས་སོང་བ་ཡིན་ན་སངས་རྒྱས་ལ་སྐྱབས་སུ་འགྲོ་གི་མ་རེད། ཆོས་དཀོན་མཆོག་ལ་དེ་ནི་གནས་ཚུལ་ལ་ཐེ་ཚོམ་སྐྱེས་སོང་བ་ཡིན་ན་ཆོས་ལ་སྐྱབས་སུ་འགྲོ་ཐུབ་མ་རེད། འོ་དགེ་འདུན་ལ་ཡང་དེ་ནང་བཞིན་རེད། དེ་འདྲ་བྱེད་དུས་ཙང་ནས་ཐེ་ཚོམ་དེ་གིས་དེ་ནི་དཀོན་མཆོག་གསུམ་གྱི་གནས་ཚུལ་ཤེས་པ་ལ་སྒྲིབ་སྟེ། དེའི་ཡོན་ཏན་ལ་མངོན་པར་ཡིད་མི་ཆེས་པ་ཡིན་པའི་ཕྱིར་དང་གསུངས། ད་དེང་སང་ང་ཚོ་ཐེ་ཚོམ་གྱི་ཀུན་སྦྱོར་དེ་དཔེ་ཤུགས་ཆེན་པོ་ཡོད་པའི་སྐབས་ཅིག་རེད་ད། གཅིག་བྱས་ན་འདི་ཤེས་རབ་ཡར་རྒྱས་འགྲོ་སོང་དུས་ཙང་ནས་ཡིན་ན་གང་ཤེས་ཏེ་གང་ལྟར་ཐེ་ཚོམ་གྱི་ཀུན་སྦྱོར་དེ་དཔེ་རྙོག་དྲ་སྤྲད་བསྡད་པའི་སྐབས་དེ་འདྲ་ཅིག་རེད་འདོད་ཡོད་རེད། དེ་ཡིན་དུས་ཐེ་ཚོམ་ཀུན་སྦྱོར་དེ་ཤུགས་ཆེན་པོ་ཡོད་དུས་ད་དེང་སང་ང་ཚོ་མཆོག་གསུམ་ལ་དེ་ནི་དཔེ་ཅིག་སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་འགྲོ་ཟེར་ཡ་དེ་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་དོ། དེ་ཡིན་དུས་ཐེ་ཚོམ་ཀུན་སྦྱོར་དེ་ད་དེང་སང་དར་བསྡད་པའི་སྐབས་རེད། འོ་ཡ། ཡིད་མི་ཆེས་པ་ཡིན་པའི་ཕྱིར་དང་། དེ་ནས་ཕྲག་དོག་ཀུན་སྦྱོར་རེད། ད་རྙོག་དྲ་ཚ་ཤོས་ཅིག་འདི་རེད་ད། སྤྱིར་བཏང་ཕྲག་དོག་ཟེར་ཡོང་དུས་འདི་འདྲ་ཅིག་ལ་ཆེ་འགྲེལ་བཤད་རྒྱག་གི་འདུག་དེ་ཕྲག་དོག་མཚན་ཉིད་དཔེ་ཡག་པོ་ཡོད་རེད། ད་ལྟ་དགེ་འདུན་ཆོས་འཕེལ་གྱིས་ག་རེ། གནས་ལུགས་རྟགས་ཀྱི་བདེན་པ་ངོ་སྤྲད་ཀྱང་། ངམ་ནག་གཞན་གྱི་ཁྲོ་གཉེར་མི་བསྡུ་བ། མདོར་ན་ཕྲག་དོག་ཅན་གྱི་སྐྱེ་བོ་དེ། དགའ་བའི་དངོས་པོ་གཞན་གྱིས་རྒུད་པ་ཉིད་གསུངས་འདུག་དེ་ཡིན་དུས་ཕྲག་དོག་མཚན་ཉིད་དཔེ་ཡག་པོ་ཡོད་རེད་དེ། ག་ཟེར་ན། ཅིག་དངོས་ཡོད་གནས་ཚུལ་ཅིག་གི་ཐོག་ལ། བདེན་པའི་གི་གནས་ཚུལ་རྒྱུ་མཚན་ཡོད་པ་ཅིག་གི་ཐོག་ནས་ར་སྤྲོད་བྱས་ནས་ཁོ་ལ་ཅིག་བཤད་བཞག་པ་ཡིན་ན་ཡང་། ད་དུང་གདོང་པ་རོགས་རོགས་བྱེད་ཡ་དེ་ཕར་སེལ་ཐུབ་མ་རེད། ད་དུང་དཔེ་ཅིག་ཁོང་ཁྲོ་ཟ་བའི་རྣམ་འགྱུར་དང་ད་དུང་བྱེད་སྟངས་འགྲིག་མ་སོང་བཤད་སྟངས་འགྲིག་མ་སོང་བསམ་པའི་གི་རྣམ་འགྱུར་བསྟན་ཡོང་གི་རེད། ད་དེ་འདྲ་བོ་དེ་ཁོ་ཅིག་གོ་བརྡ་འཕྲོད་ཡོད་རེད་ན་ཕྲག་དོག་དབང་གིས་ཁོས་ངོས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། མདོར་ན་ཕྲག་དོག་ཅན་གྱི་སྐྱེ་བོ་དེ་ད་དེ་འདྲའི་གི་གང་ཟག་ཕྲག་དོག་ཅན་གྱི་སྐྱེ་བོ་རེད་གསུངས་རེད། དེ་ལ་སེམས་པ་སྐྱིད་པོ་ཆགས་ཡ་དེ་གད་མོ་ཤོར་ལ་ག་རེ་དགོས་རེད་ཟེར་ན། ད་ཁྱོད་རང་རྒུད་པ་ཆགས་དགོས་རེད། ཁྱོད་རང་ན། ཁྱོད་རང་ཚ། ཁྱོད་རང་བརྡབ། ཁྱོད་རང་གི་ཐོག་ལ་ཁ་ཆག་སྣ་རལ་བྱུང་བ་ཡིན་ན་ཕར་ཕྱོགས་ངོ་དེ་གད་མོ་ཤོར་གི་རེད། དེ་ཡིན་དུས་ཕྲག་དོག་བྱེད་ལས་དེ་འདྲ་ཅིག་རེད་གསུངས་འདུག་བ། འོ་དེ་ནང་བཞིན་རེད། ད་དེ་ཡིན་དུས་ཕྲག་དོག་ཀུན་སྦྱོར་ཟེར་ཡ་དེ་རེད། འདིར་མ་ཕྲག་དོག་གི་ཀུན་སྦྱོར་བྱས་ནས་རྙེད་པ་དང་བཀུར་སྟི་ཡོངས་སུ་ཤེས་པ་ལ་བསྒྲིབས་ཏེ། ད་ཕྲག་དོག་གི་དབང་གིས་རྙེད་པ་དང་བཀུར་སྟི་ཟེར་ཡ་དེ་གནས་སྟངས་ག་འདྲ་ཅིག་ཡིན་པ། རྙེད་པ་དང་བཀུར་སྟི་གཅིག་པོ་ལ་མགོ་འཁོར་བསྡད་པ་ཡིན་ན་དེ་ལ་དེ་ནི་རྙོག་དྲ་ག་རེ་ཡོད་པ་ད་དེ་གནས་ཚུལ་ཤེས་ཡ་དེ་ཡོངས་སུ་བསྒྲིབས་ཡོང་གི་རེད་གསུངས་པ་རེད། འོ་ཡ། འོ་དེ་འདྲ་ཡིན་དུས། ཕྲག་དོག་གི་ཀུན་སྦྱོར་གང་ཡིན་པ་དེ་ནི་རྙེད་པ་དང་བཀུར་སྟི་གི་གནས་ཚུལ་ཤེས་པ་ལ་ཡོངས་སུ་བསྒྲིབས་པ་ཡིན་ཏེ། དེ་ནི་རྙེད་པ་དང་བཀུར་སྟི་གི་ད་ཉེས་དམིགས་ཡོངས་སུ་ཤེས་པ་ལ་བསྒྲིབས་ཡོང་གི་ཡོད་རེད། དཔེར་ན། སོ་སོ་དེ་ནས་རྙེད་བཀུར་ལ་ཆགས། གཞན་དེ་ནས་ཅིག་རྙེད་བཀུར་ཐོབ་ཡོང་བ་ཡིན་ན་དེ་ལ་དེ་ནས་མི་བཟོད་པའི་གི་བློ་ཅིག་སྐྱེ། དེ་ནས་རྙེད་བཀུར་དེ་དག་ཡིན་གཅིག་མིན་གཅིག་ཐོབ་དགོས་ཡ་འདྲ་བོ་ཞིག་དེ་མ་ཐོབ་ན་ང་གྱོང་ཆེན་པོ་ཞེ་པོ་ཅིག་རག་འགྲོ་གི་ཡོད་པའི་བསམ་བློ་དེ་འདྲ་ཞིག་སླེབས་ཡོང་དུས་ཙང་ནས་དེ་ནས་རྙེད་བཀུར་གྱི་གནས་ཚུལ་དེ་དེ་ནས་ཤེས་ཀྱི་ཡོད་མ་རེད། འོ་དེ་ཡིན་དུས་རྙེད་བཀུར་གྱི་ཉེས་དམིགས་དེ་མཐོང་བ་ལ་དེ་ནས་བསྒྲིབས་འགྲོ་གི་རེད་གསུངས་པ་རེད། དེ་གཅིག་རེད། དེ་ནས་སེར་སྣ་རེད། ད་སེར་སྣའི་ཀུན་སྦྱོར་གང་ཡིན་པ་དེ་གིས་ནི་ཡོ་བྱད་བསྙུངས་པ་ཡོངས་སུ་ཤེས་པ་ལ་བསྒྲིབས་ཏེ། ཡོ་བྱད་ལྷག་པར་ཞེན་པའི་ཕྱིར་རོ། ད་ཡོ་བྱད་བསྙུངས་པ་གསུངས་དུས་ཙང་ནས། སྤྱིར་བཏང་དེ་ནས་དེ་དང་དེ་ངན་ངོན་ཙམ་གྱི་ཆོག་ཤེས་དེ་ཟེར་གྱི་ཡོད་ད། སེར་སྣའི་ཀུན་སྦྱོར་དེ་ཤུགས་དྲག་པོ་ཅིག་ཡོད་སོང་བ་ཡིན་ན་དེ་ནི་ཁྱོད་རང་འཚོ་བའི་ཡོ་བྱད་དེ་ཚོ་ཅིག་ད་ག་རེ་ཡིན་ན་ཡང་ཁོ་གྲ་རྒྱས་པོ་དང་ག་རེ་ཡིན་ན་ཡང་ད་ཡག་པོ་རྐྱང་རྐྱང་དགོས་ཀྱི་ཡོད་རེད་མ་གཏོགས་པའི་ཡོ་བྱད་ཐབས་ཆག་ཐབས་ཆག་དེ་ཚོ་ལ་དེ་ནི་དམིགས་བསལ་གྱི་ཅིག་ལོངས་སུ་སྤྱོད་འདོད་ཡོད་མ་རེད། དེ་ཡིན་དུས་ད་དེ་ཚོ་ཚང་མ་དེ་ཡ་རེ་ངེད་ཚོ་ཚང་མ་ང་ལ་ཚུར་དགོས་རེད། དེ་དམ་དུ་འཛིན་བསྡད་ཀྱི་རེད། དེ་ལ་དེ་ནི་སེར་སྣའི་ཀུན་ཏུ་སྦྱོར་བ་གསུངས་པ་རེད། འདི་པ་དེ་དེ་གི་དེ་ནི་ཡོ་བྱད་ཀྱི་ད་ཅིག་གནས་ཚུལ་ཤེས་པ་ལ་བསྒྲིབས་འགྲོ་གི་རེད། ཡོ་བྱད་ལ་ལྷག་པར་ཞེན་པ་ཡིན་པའི་ཕྱིར་རོ་གསུངས། འོ་ད་དེ་འདྲ་ཞིག་ད་དེ་ཡན་ཆད་དེ་གི་དེ་ནས་དེ་དང་དེ་ད་ཐར་པ་ལ་སྒྲིབ་པར་བྱེད་མཁན་གྱི་དེ་ནི་སྒྲིབ་པ་འོ་ད་དེ་གསུངས་པ་རེད་ད།